50ཚིག་རེད་བི་ད། ཡ། ད་ཁྱོད་ང་ཆ་ཟ་རྒྱུ་གྱིན་ད་རྫི་ཤོག་ཁྱོད་འཕངས་ན་ཨ་འདྲ་ཟིག་མི་འདྲི་དེ་ཤི་དེ་ཁ་མི་འདྲི་དེ་ཨ་འདྲ་ཟིག་ང་འཕངས་ན་ངས་གྲོ་ཡག་པོ་མ་གཏོང་གིན་ལ་ངས་ཡ་གྲོ་སྦྱོང་འདུག་ཨ་འདྲ་ཟིག་ང་ཅི་དེ་ང་ཤོག་ང་ཅི་ཚང་དེ་འདྲ་འགི་ལ་ཡ། ངས་ཁྱོད་གྲོ་དང་ཡི་ཚ་ཚེ་འདུག་མི་དགོས་མི་དགོས་མི་དགོས། ད་ངེད་གཉིས་ཡར་འགྲོ་མ་བཟོ་ཅེས་ལ་རེ་བ་ལ་ར་འདུག་བདུན་ཅི་སི། ཧ་ད་ཟ་རྒྱུ། དེ་ནས་ཉུང་ཤས་འདྲ་སང་གི་དེ། ཡ་ད་ ང་ལས་ཆེ་ཆུང་འདྲ་པོ་སི་རེད་ད་དེར་བས་ཀྱི། འདྲ་ལེ་ན་ཅོ་འདྲ་ལེ་མ། ཡ་དེ་ནི་ད་ཁྱོད་ཆུ་ཚན་ནི་རེད་ར། དེ་རྒྱ་རྒྱ་ཡིན། ག་རེ། ཨ་འདྲེ་ཟོ་ཤི་དེ་ཁ་མི་འདྲེ་ཚ་ད་འདྲེ་ཟོ་ཨ་ཀྱེ་ཉན་སེ། ཁོ་རང་གི་དེ་དེ་འདྲ་ང་ཅི་ཐང་པ། ཨོ་དེ་ལ་ཆི་རེ་རེ་རྩེ་མི་ཐ་ད་དེ་རྩེ་མི་ངོ་མ། ཅི་དེ་ལ་ཆི་རེ་རེ་རྩེ་མི་ར་ལ། ཨ་ཙི་ཙི། འདི་ནི་སྒྲོལ་མ་ཚ་བ་སང་། ཡ་སྒྲོལ་མ་ཚ་སང་ད་སི་བེར། ཡ་ཉི་མ་ལོ་ད་རྒྱལ་ཡོད་རེད་གྲོགས་པོ་ནང་སྒྲོལ་མ་འདོན་གྱི་རེད་སྒྲོལ་མ་འདོན་གྱི་ད་ཅི་ཅི་གང་རེད་སྡོད་ཨ་ད་མ་ཚ་སྒྲོལ་མ་འདོན་འདི་ཅི་ཅི་མི་འདྲ་འདྲ་ས་ལོག་ད། རྫི་ཚ་སྡོད་ཨ། རྫི་ཚ་སྡོད་ཨ། ཁྲིམས་ཕ་སོང་ལ་གཏོང་ཡོང་བཟོ་ཨ། ཡང་གྲོགས་པོ་རྣམ་པ་ངའི་ཁྱེད་རྣམས་མོ་ལ་ཅི་བཟོ་གྱིས་མོ་ལ་ཅི་བཟོ་གྱིས་གྲོགས་པོ་རྣམ་པ་གླུ་ལྔ་འདོན་དགོས་ཟེར་ད། གླུ་ལྔ། འདོན་ལྔ་ཨེ། ཡ་གླུ་ལྔ་འདོན་ཡ། ཡ་གསར་འགྱུར་ལན་ཧྲ་རྒྱལ་ཡོད་ཉི་མ་ཨ་ལོ་ཡོད་ད་ཅི་ཅི། ང་དེ་གོ་བང་ཡིག་ད་གི་དེ་གི་སུ་ཨེ་ཡོད་ཤེས་མ་རེད་འོ། དེ་ང་གི་གོ་ཤེས་མ་རེད། ཐོ་ཤེས་དུ་རེད་ལྷ་ཤེས་དུ་རེད་ས་ད་དེ་ཚིར། ཨ་གོ་དུ་ངས་ཤེས་ཐོ་ད་ཆོ་ལ་འུན་དེ་རྫོགས་འདུག་དེར་ང་ལ་ཉི་མ་སྒེར་རྫོགས་དུ། ཡ་ང་གཉིས་ཕེའུ་ཧྲོ་ལ་པོ་ཧྲོ་ཧ་ཁོ་གི། ད་འོ་མེད་ན་ད་གླུ་ལྔ་རྒྱལ་ཡོད་གླུ་ལྔ་རྒྱལ་ཡོད་ལ་གླུ་ལྔ་ཡོད་ལེ་རེད། ཡ་རེད་གླུ་ལྔ། ཡ་ད། ཅ་ར་མ་ཅི་ར་རྒྱ་རྒྱ་ད་ང་ཨེ་སི་ད་ས་ལ། ཡང་གྲོགས་པོ་རྣམ་པ་ད་又什么打什么啊，又什么打什么，小心心འདྲ་དུ། འདི། ཤེས་མིན་འདྲ་ཅི་རོ་ཅི་ཡོད་ན་ཅི་རྒྱལ་རོ་ཅི་གྲོགས་པོ་རྣམ་པ་ཅི་རྒྱལ་རོ་ཅི་ཚེ་རིང་གི་ནང་། ངས་ཅི་ཁེ་གི་ལ་让他唱五首歌，让他唱五首歌。 不要让我唱啊，家人们，真的一定要。 让他唱五首歌，哥哥。 一定要让他唱。我们那边大哥先来一下嘛。ང་སི་བང་ཡིག་དེ་གའི་ད་ལོང་ཤོར་བདུན་ཅི་སི་གྲོགས་པོ་རྣམ་པ། 感谢感谢感谢，比如南海家人们有票的上啊，有票的给我上一下，谢谢大家。ད་གི་ཟླ་བ་ལ་ཅི་ཅིན་ཧྲང་མི་ད་ཡ་ཉི་མ་གི། ཕི་གེ་རྒྱ་མི་ལ་ཡ་མི་ད་ཕེ་ཕི་ནི་ཁ་པ་ཉོ་པ་ལོ་ཡ་ངོ་། ཆེན་འདི་ད། ཚུ་བོ་ཡིན་ཤ། ཡ་གྲོགས་པོ་རྣམ་པ་ཡུ་ཤོག་ཤིང་ཤི་ད་མོ་རྒྱུན་འདི་པ་མ་ཤ། ཤེས་མེད་འདྲ་རྒྱལ་རྒྱུ་མ་ས་ཡོད་ཤེས་མེད་རྒྱལ་རྒྱུ་མ། གྲོགས་པོ་ནང་ཤེས་མེད། ངས་ས་ཆུ་ལས་ཧྲི་ཆ་རྒྱ་ས་མི་ད་གིན། དང་པོ་སྐར་མ་གཉིས་ལ་གོ། ཡ། ཁི་སི་ཇུང་གཉིས་འདི་ཡིན་ད་ལིན་ད་ནོ་ཡི་ཚ་རི་ཚ་ཉི་མ་པེན། ཁ་རུ་ཐེ་གི་ཐེལ་ཏུ་ས་ཆུ་ལས་ཧྲི་ཆ་རྒྱ་ནོ་ས་ད་ནི། རེད། ང་ཡི་ཁམས་པ་ཧན་ཙི་ལྟ་གི། རེད། བཀའ་དྲིན་ཆེ། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 དེ་རིང་རྒས་ཤོག་ཤོག་འདྲ་བལྟས་འདུག་གོ། ཁ་རོག་རྒས་ཤོག་ཤོག་རེད་ལ་ང་། ཁ་ཚོན་ང་ལངས་འདུག་གི་དུས། མི་ཚེ་ཆོག་ནི་པ་ཨེ་འོ་ཏང་དེ་ནི། དེ་དང་ནི་ཡང་འཛིན། ཉིད་ཤེས་ཚད་ཚད་མཁས་པོ་འཛིན་ཟེར་དོན། མི་ཤི་ཁར་གོན་ཟེར། ཟེར་རོ། སྨྱོན་པ། དེ་འོ་དེ་འདྲ་ཟེར་ཡང་ད་ཀྱང་ང་ཟ་རོ་སྨྱོན་པ་ཟེར་ནི་མི་ཤི་ད་ཆི་རེད། འཇའ་ཧོ། འཇའ་ཧོ་ཉོ་ང་འཇའ་ཧོ་རེད། ཨ་རོ་རེ་བདེན་ཅི་སི། ལ། ཁྱོད་སི་རྒན་འོ་མ་མདང་སྤྲང་མོ་དགོས་དགོས་ཡིན་ལེ་རྒན། ཨོ་ཞེ་ཐུ། ཨེ་མ་ཚོ་ཀྱི་དགག་ཡ་རྒན་ཀ་པ་ཀྱ་དེ་ལོང་མ་ཐི་མདང་ཆི་ཤིང་ཤེ་ཀོ་ཡི་རྒྱུ་སོ་སང་གི། ཆོ་ཉིམ་ལ། ཅི་སི་ད་དེ། ཤིང་ཤེ་ཡིན་ན་ཅི་ཀོ་ཡི་སོང་བ་ན་སོང་བ་སང་རྒན་ངན་ཀྱི་དགག་ཁོ་ན་ཆི་མ་སྡུག་ཇོ་རེད་དེ་ཆ་ངོ་ས་དན་དེ་ན། རྒན་ཁ་པ་རྒྱལ་དེ་མ་རྩ་ལེན་རོ་བཟོ་མར་ཁ། ཨོ། དྲུག་གི་ཟླ་བའི་ཡིད་ཁྱེན་ཁྱེན་ཁྲུས་ཉོ་ཟེར། དུ་ཡ། ཨ་ཕི་ལ། ཁོ་ནང་དུ་ཁྱེད་ནང་དུ་འཛིན། ཁྱེད་ཁྱེད་མེད་ཚ་ས་ད་ནི་འཛིན་དེ་ལ། མི་འདའ་ནང་འཕེན་ཡོད། མ་འཕེན་མ་འཕེན་མ་འཕེན་ཅོ། མ་འཕེན་མ་འཕེན་གེ་གེ་གེ་མ་འཕེན་མ་འཕེན་མ་འཕེན། མ་འཕེན། ང་འཕེན་འཕེན། མ་འཕེན་མ་འཕེན་གེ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 ་ཚེ་རེ་ཚེ་རེ། ཁ་པར་མ་ཚ་ཐུག་མ་གེ་མ་འཕེན་མ་འཕེན། དཔེ་ས་ལ་འགྲོ་གོ། ད་བཤད་ཡོད་རེད་ཁྱེད་ཉན་ངོ་ལྟ། ས་རྒན་དེ་འཕེན་གྱི་མི་འདུག་དེ་འཕེན་ས་དེ་མ་ཚ་རེད་སོ་མི་འགོ་གོ། དེ་རེད། དམྱལ་བ་སྐྱེ་རྒྱུ། དམྱལ་བ་དམྱལ་རྒྱུ་ཡ་ཟེར། དམྱལ་བ་དམྱལ་རྒྱུ་ཟེར་ལོ། དམྱལ་བ་དམྱལ་རྒྱུ་དེ། དམྱལ་བ་དམྱལ་རྒྱུ། དམྱལ་བ་སྐྱེ་རྒྱུ། ཁ་མ་ནི་ཅི་ཟེར་གི་མ་ན་མ་སི་ཁྲོན་ངོ་མ་ནི་གཏོང་གི་རེད། མ་ནི་གཏོང་གི། མ་ནི་གཏོང་གི་ཟེར་ལོ་རེད། ཟེར་ཟེར་རེད། མ་ནི་གཏོང་གི་རེད། འོ་པད་མ་མཚོ། ད་ཅི་བཟོ་དགོས་རེད། དེ་ཁ་རོག་སྒོང་རྒྱག་འདུག་དགོས་རེད་ག་ཆི་རེད། འོ་མ་ན་སྒོང་རྒྱག་འདུག་བྱིས་པ་ཆེན་པོ་རེད། དེར་ལོ་འབྲིང་ནང་ཚ་མཛོ་ཤི་ས་དེར་ཚུར་འཛུལ། ཅི་བཟོ་དགོས་རེད། ཨོ་ཕི་ཁེ་རྒྱག་སི་ཆི་སྒོ་དུ་རྩེ་རྫུས་ཤོར་ཆི་ནི་མཛོ་ཤི་ས་དེར། ཕི་ཁེ་རྒྱག་ན་འདི་ཁ་ཚ་རྩེད་མོ་ལིང་ཚ་མོ་དེ་འདྲ་རྩེ་དགོས་རེད་གི་མོ་ཅི་ཕན་མ་རེད་གོ། 你在哪里 ཟེར། 我在老家。 ཨ་དེ་ཧོ། ཁྱེད་གཉིས་ཁྱེད་གཉིས་ང་བི་རྒྱག་གོ། ཡ། ནི་ཡ་རྒྱག་རྒྱག་ཅོ་ར་ཀི། རྒྱག་ཨོ་ཡ་ཁྱེད་གཉིས་ཕང་ཁྲི་ཕ་གཉིས་བཟོ་དགོས་གོ། ཁྲི་ཕ་གཉིས་བཟོ་དགོས། ཁྱོད་ཕང་ཁྱེད་གཉིས་ཁྲི་ཕ་རེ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 ་བཟོ་དགོས། ངས་རྩེ་བཟོ་དགོས་ལ་ང་ཁྱེད་རེ་རེ་ཁྲི་ཕ་དེ་གའི་འཛིན་པ་མེད་དོ། ཁྱོད་གཉིས་བཟོ་ངས་གཉིས་མི་རེ་རེ་རེ་བཟོ་དགོས། མེད་དོ་དེ་མི་བཟོ་སྐད་ཆ་ལ་ཆི། ང་གཅིག་པོ་རེད་དོ་དེ་ང་གཅིག་པོ་གི་ཁྲི་ཕ་རྩེ་བཟོ་དགོས་ལ་ཁྱེད་གཉིས་རེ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 ་བཟོ་དགོས་ལ་དེ་རེ་རེ་འགྲོ་ལོ། རེད་རྒྱ་ཨོ། མ་ཡ་མི་རེ་རེ་རེ་བཟོ་དགོས་ཡ་དེ། ཨོ་རེད། དེ་ནས་རྒན་ཟླ་བོ་གི་ང་ལ་གཉིས་བཟོས་ས་ཅིག་བཟོ་དེ་གའི་ལ་ཆེ་ནི་མི་གི་ནང་ལ་མི་འགྲོ་རེད་གི། རྒན་ཟླ་བོ་གི་དེ་ཆད་པ་གཅིག་དང་ང་གི་ཆད་པ་གཅིག་ཆད་པ་གཉིས་ཡོད་རེད་ལེ་ཡ་ངས་གཉིས་ཁེ་སོང་ན། ཨོ་ངས་མི་བཟོ་གི་བཟོ་མེད་གོ། ལེ་ཡོད་མི་བཟོ་གི་བཟོ་ཡང་ན་ཤོག་ཤིང་ཤིང་ཧྲང་། ཤོག་ཤིང་ཤིང་འདྲ་ཤེས་མིན་འདྲ་ཀྱི་རོ་ཡོམ་ནང་ཧྲང་ཨ། རྒྱག་རྒྱག་ཤེས་མི་རྣམ་པ་ཡ་བཟང་ཚ་རྒྱལ་རོ་བྱེད་དུ་ནང་ཡིན་ན་དེ་ན་འཇང་དུ་མེད་འདུག་མ་འདུག་ནི་རེད་ལེ། ཡ་བཟང་ཚ་རྒྱལ་རོ་བྱེད་དུ་དེ་ཡག་མོ་ཡོད་རེད་ལེ། ཚེ་རིང་གི་རྣམ་པ། ཡ་家人们有票的上一下啊，谢谢。ང་གི་票ཉོ་ནི་ཁ་ཚང་རེ་བི་ག་ལ་རེ་票རྒྱག་ག་ཆུ་རེ་རྒྱག་ག་ཡ། ཐོ་ཆི་གི་票རྒྱག་མི་ད་དུ། ཤེས་མེད་རྒྱོ་ཤེས་མེད་ལོ་རྒྱ་ནོ། 家人们有票的上一下啊。 ཤེས་མེད་རེ་རེ་ཚོ་རྒྱག་ཧོ་དུ་ཤེས་མི་རྣམ་པ་ཡ། 咱们家能上票的给我上一下，家人们能上票的给我上一下，谢谢。 没有票的不要不要不要的闭嘴啊！ 闭嘴是什么意思？ 闭嘴。 家人们有票的上啊，有票的上，谢谢。 家人们，家人们有票的有没有？有墨镜一个上一下，墨镜一个上一下，别慢走那种闭嘴的那种，让他闭嘴。别慢走，让他闭嘴。ཁ་ཕ་ཀོ་ཅོ་ཡ་ཡ། 感谢感谢卓龙送来的墨镜。ད་ཕ་ཕ་ཁ་ཀོ་ཆི་ནི་ཁ་པ་ལ་ཆི་ན་ཆོག་གི་གཏོང་མེད་གི་དོ། ཁྱོད་ཁ་པ་ཙིག་དེ་ལ་ཁ་པ་ཙིག་ཐེ་ཏོ་བི་ལི་དེ་ཐེ་ཏོ་ཅི། ཧོ་ད། ཉི་མ་གར་ཆེ་ཁོ་ཚང་རི་ཅི་ངོ་མ་ཁོ་ཐེ་ཏོ་ཚང་རི་ཅི་ཚུལ་དུ་འདུག་ཁོ་དེ་ན་ཕ། ཉི་མ་གར། ཁྱེད་ཀྱི་ཕ་ཁ་ཕ་དེ་མ་འདུག་ཁ་ཆེན་པོ་མ། ཨོ་ཡ་དེ་ཚོ་སི་ན་དོན་དག་ཆོག་དེ་ན་ཧེ་མ་འདུག་ཁོ་རེ། ཆ་ཧེ་འདུག་རྒྱུ་དེ་ཆུ། དེ་ཆེ་བའི་གུར་དེ་ཚོད་ཚོད། ཁྱིམ་ནང་པ་ཤར་ཤར་རེ་ཚེ་ཏག་ཏུ་ཁྱོད་རྒྱ་རྒྱ་དང་རྩེ་རྒྱ་རོ་ཅེ་ན། ངས་སི་འདི་ས་བཅའ་ཁྲིམས་རེད་དོ་བཅའ་ཁྲིམས། 咱们家有票的上一下啊，家人们有票的。 我是的，小星星上一下。 小星星， 能上票的稍微走个票啊，家人们能上票的。 哦，小星星上的都没有吗，兄弟们？ 欢迎霍大哥，欢迎欢迎。 不是别人的小星星上一下。 利物浦足球将全国四强，对对对，恭喜恭喜。 ད་སོང་ལ་བ་ཞ་ཡི། 花式的嘞，靠哎，当不水的了。 ཞ་ཡི་སོང་ལ་བ། 去。 如此。 དེ་རུ་ཆེ་ཞུས་ན་དེ་ཆེ་ཆེ་གི་ཆེ། སི་ཆང་ནང་ནང་དང་པོ་རེད་འགྲོ་ལེ་རེད། ད་དེ་རྫ་རྒྱུ་མེད་མི་ཚེ་ན་ནི་ངས་ཧ་ཐ་ཧ་ཁ་མི་རེད་ཁོ་བས་ཀི་ཆི་ར་ཨེ་དང་པོ་མི་ཤེས་ཆེ་ས་པོ་ཆེ་སུ་དེ་སི་རོ་ཆེ་ངས་སི་མི་ར་སི་དེ་མི་ནོ་ཅིག་ཨ་གི་ད་ ཤེས་མེད་རྒྱོ་ག་གི་ནོ་ཤེས་མེད་རྒྱོ་ཤེས་མེད། 家人们有票的上一下，有票的上一下。ད་ཁྱེད་ཀྱི་ཆ་རེད། དེ་ཕེ་ཅི་ར་ཁར་ཤ་མ་འགྲོ་ཤོག་མི་གཉིས་རེད་ས། ཉི་མ་སྒེར་ཁུ་ཇོ་ཨང་ག་འུ་ད་ཧོ་ར་གཉིས་ལ། 哎呦，行不能吧？ 怎么回事？ 很好，非常棒，真的。 ཙལ་འདི་རྒྱ་དུ་ཙལ་དགུ་རྒྱ་དུ་ཆ་ཁོ་དུ་དུ་རི་རི་དུ་ད་ཡིན། 非常棒。 家人们有条件的上一下啊，谢谢。 真的可以。 ཡ་ལི་ལ་ཅི་ཏེ་ཧམ་ད་ཅི་ནི་གི་ལ་ཅི་ནི། ཐེའོ་ཡོ་སི་རྒྱ་ཧམ་ད་དེ་ཅི་ཅི་པི། དེ་གི་རྒྱ་ཧམ་ད་ལ་ཅི་ནི་ནི་ལ་ཅི་རྒྱ་རོ། ཨ་ནི་ཁམས་པ་རིག་འཛིན། 不是ཚེ་རིང་ཁམས་པ་ཚེ་རིང་ལགས། ཚེ་རིང་大哥帮忙一下，下面个带入去不要。下面个叫去帮忙的碰的怕，想想做。 ང་ཚོ་ད་ཅག་ཁྲ་ཐུག་ཏུ་གི་དེ་ཤིང་ནང་པ་ཁྱེད་མི་རེ་རེ་ཚེ་རྒྱོ་དང་། ཏག་ཏག་བཟོ་གི་རེད་ནི་ཕ། 我们那，我们那个没有加成。 ཁྱེད་གཉིས་ད་ས་ཅག་ཁྲ་འོ་མ་ཁྱེད་གཉིས་ད་ས་ཅག་ཁྲ་འོ་མ། ཨེ། ཡིན་འོ་མ། དེ་ཁྱོད་ད་ས་ལ་ཅག་ཁྲ་ཡང་ན་དེ་བཟོ་འོང་ཅེས་ཡོད་སོ་མ། ཨོ་ང་ད་ས་རྒྱ་ན་རྒྱ་མི་ད་རེད་ཁྱེད་གཉིས་ལ་ཆི་གོ་ཤོ་རྒྱ་རོ་མི་ད་རེད་ང་ད་ས་ཆི་པེ་དེ་རྒྱབ་དེ། ཐོ་པེ་སོང་མི་ད་རེད་ཁྱེད་གཉིས་མི་གཉིས། ལོ་ད་ཤི་པེ་དེ་རྒྱ་དང་སི་གི་དང་། ད་ཤི་པེ་གེ་ན་ཆ་རྒྱ་དང་ད་རྒྱ་ལེ་ཡིན་དེ་ཕེའོ་ཉི་གི་ཙ་ཉི་ཚ་རྒྱ་དེ། ཨ་རོ་དེ་གི་སྐྱོ་འདི་དེ་གཉིས་ཀ་ཨ་ཡོ། སྣ་དང་རབ་ཁ་ཅུ་ཙེ་རྒྱ་རབ་ཁ་ཅུ་ཙེ། ངས་ཁྱོད་ཤ་ཚང་མ་ཅི་སྲིད་དང་ཁྱོད་ཧ་ཨ་གོ། ང་རྒྱ་ར་ངོ་མ་ཁོ། ཡང་ཅུ་ཙེ་རྒྱ་དང་ཙེ་ཙེ་ཉེ་ཙེ་རྒྱ་དང་རྒྱ་ར་མི་དུ་ཆེ་དུ་ད་ནི། ངས་ཁྱོད་ཅི་སྲིད་དང་ཁྱོད་ཧ་ཨ་གོ། ད་ཚོ་མ་ཡ་གེ་ཨ་བོ་ཉི་མ་སྒེར་ཁ་ཅོ་ལ་རེ་གི་ད་དེ་གས་ལ་ཆེ་ནི། སྡོང་བོ་རྫ་ཅི་ལ་ཆེ་བ་ཅི་བར་ད་དེ་གས་ཁ་ཕོ་རི་རིམ་ཚི་དེ་ལ། ང་དེ་རིང་མི་གྲོང་མ་ཙ་འགྲོ་གི་མི་གི་ཁྱེར་ཡིན་དེ་ཡིན་ས་འགོ་གོ། དོ་ཆེ་བའི་གུ་རུ་ངའི་ཤུག་པ་ཀ་གི་ད་ནི་ཆི་བི་ཆེ་བོ་ཡ། མ་ཀྱི་སྒོ་རྒྱ་ཡ་ཤི་ན་ཆེ་ཕན་རེད། མ་མི་སྒོ་རྒྱུ་ཨ་ཤི་མ་སྒོ་རྒྱུ་ཨ་ཤི་དིར་ཅི་དོ་རུ་ཁ་སྒོ་རུ་མི་རེད། ད་ངེད་གཉིས་ལ་ཁྲིམས་ཕ་ཡོད་ལེ་རེད། ང་རུ་ཁྱེད་གཉིས་ཁྲིམས་ཕ་ལ་ཆ་དེ་ཡོང་རྒྱུ་ཆ་ད་ནི་ད་དེ་ཅི་སི་ཕེ་ལ་ཤི་ཨ་ཁྱེད་གཉིས། དེ་ཕེ་ལ་འདུག་སི་ཡ་ཆི་མི་ནང་པ་གི་རོ་མ་བཞིན་དེ་ཆི་ཆི་བཞིན་དུ་ཟེར་ཁྱི་མང་། ཨོ་ནམ་རྒྱུན་ཡ་ཡ་ཅི་པ། གི་ཟླ་བ་ཕ་སོང་། ཨོ་ད། ཀང་ཅི་ཡ་ཡ་ཅི་སི་རྒན་རྣམ་པ་ཚོ། ད་རེས་ཅིག་ཁས་བཅོས་རྒན་ངན་ཅིག་ཁས་བཅོས་རྒན་ངན་ནི་ཆ་རེད་གོ་རྒན་ངན་ཆ་རེད་གོ་ཞུ་མི་རྣམ་པ། 两倍རེད་དང་两倍。 手机送的翻倍，手机送的翻倍，家人们上，手机送的翻倍，手机送的翻倍。 手机送的二倍རེད་二倍家人们，二倍的加成རེད་ལ་འདྲ་རྩ་འགྱུར། 手机送了翻倍རེད་འགི་ཟེར་二倍རེད་འགི་ཟེར། གྲོགས་པོ་རྣམ་པ་བཀའ་དྲིན་ཆེ། 欢迎新进来的，欢迎。 བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 送来的那个人气票。 大家有票的给我上一下，谢谢。 手机送了两倍星རེད་འགི་ཟེར། 两倍星。加油一下，加油一下！手机送了两倍星རེད་འགི་ཟེར། 咱们能上票的上一下啊，家人们能上票的。 墨镜一个上，然后让他闭嘴就可以了。直接，先生。 ཁྱེད་གཉིས་闭嘴啊！ཁྱེད་གཉིས་ཡ་ལི་ལ་ཅི་དེ་ཧམ་ད་དིན་ཅི་སི་ཇོ་ལ་རེག་ཕ་ཕ་ན་ཉུང་ད། ཁ་ཚང་ཚོ་དེ་ནི་ཁྱོད་མ་ཚ་ཕྱོ་མང་གི་འདུག་དེ་ནི། ཏོ་ང་ཁི་ཕྱོ་35་དེར་ཁྱེད་གཉིས་20་མི་མི་ད་རེད། 20་མི་ཚོ་མེད་ན་གོ་ཁྱོད་མི་ཕོ་པ་ཡ་ནི། ཏོ་མི་ཕོ་པ་的话，那前面你们说是你们两个没有破百，那你啊ཁ་ཚང་དེ་སི། ང་实力ཡོད་མི་འདུག་སོང་། དང་གོ་མ། 大家人们有票的上一下，喷你了。 ཁམས་པ་ཚང་ཚོ་34级大哥。 票价可没得，你看你好的晓得。啊，中州民都没得怕，这个怕。 འཛམ་པ་རྒྱ་དེ་ད་ཐ་ཤི་སྣེ་སྐྱེ་མི་འདུག། ཐ་ཤི་མང་ག་དེ་ཞིག་མི་ནང་པ་མ་རྒྱལ་ཚན་དེ། ཁྱེད་ཕང་ན་ཁྱེད་ཚོ་ཕང་ཁྱེད་མུག་ཁྱེད་རེད་སོང་ཡིན་ཐ་ཤི་མང་ཁྱེད་ཧ་བཟོ་མ་བཟོ་རང་བཟོ་རེད་ག། ཉི་མ་ནོར་ཨ་ཉི་མ་ནོར་ག། བཀའ་དྲིན་ཆེ་ཅི་སོང་དོན་འགྲུབ་བཀའ་དྲིན་ཆེ། ངོ་མ་བཀའ་དྲིན་ཆེ། ད་ར། 草原男孩。བཀའ་དྲིན་ཆེ་མ་ཡོང་། རེད་དེ་ཁོ་རེད་དེ་ད། དེ་རེད་ད་ཁ་ཚང་། ད་འུ་རྒྱོབ་ཕ་ཟི་ནང་དོན་འགྲོ་འུ་རྒྱོབ། ཝེ། ཕ་ཕ་ཤི་ནས་ཅི། ཤི་ནས་ཅི་འབའ་སྡོད་ཝེ། འཛམ་མི་ངའི་སོ་དེ་ཚོ་ཚོ་བསྟན། སོ་དེ་ཚོ་བསྟན་ཡིན་ཨ་དེ་འདྲས་སྡོད་ཤོག་ལ་སྡོད་ཤོག་ད་མ་རྩ་འགི་མ་ཡོང་གོ་དེ་འདྲས་སྡོད་ཤོག་ཁྱེད་གཉིས་ཁྱེད་གཉིས་ཕྱི་རུ་འདུག་གི་ཨ་སྒོ་པོ་ད་གཉིས་ཁ་ཚང་། 感谢感谢送来的墨镜，现在加成啊，家人们。ཁ་ཚང་ཁ་ཚང་རྣམ་འགྱུར་ཡ་ཡ་ཅིག་གིས་འདུག་འོ་འདུག་སུས་མ་ཡོང་རུ་ས་འདུག་ར་འོ་ཉི་མ་གི་དེ་རེད་ཅིག་འདུག་ཨ། 家人们有票的现在上啊，ད་ར་加成རེད་དེ་加成ཁ་རྒྱག་ཅིག་ད་ནི་རྒྱག་རོགས་ཅིག་དེ་ནི་ངའི་སེར་票མི་ད་ནི་点赞རེ་རེ་རྒྱག་རོགས་ཅིག་ཚང་མ་གི་སྙིང་མ་རེ་རེ་གནང་རོགས་ཅིག་ 有票的话现在上啊，家人们，有票的给我现在上一下，谢谢大家。票的现在上，感谢感谢送来的墨镜，感谢晚上客人，感谢感谢卓龙送来的墨镜，感谢感谢。家人们现在加成啊，现在加成，怎么回事？空过要一面这个一个的手感的我去就，没得的，给到手感的。 སོ་དང་། སྒེར་ལས་ཀྱི་ཉི་མ་སྒེར་སོ་ཚ་ཏོ་ཨེ། ཉི་མ་ལྷ་ས་ཁོ་བ་པ་ཅི་རེད་ད། ད་ལྷ་བ་པ་ཅི་རེད་ཨིན་བ་པ་ཅི་རེད་གི་ད་སོ་དང་ཟེ། བཟང་རེ་ལས་ཀྱི་རེད་ཀྱི། ཨ་ཅི་ཏི། 感谢感谢送来的，感谢扎哥送来的墨镜，感谢。欢迎我们的感谢赛博大哥。现在加成啊，家人们，现在加成，ཚེ་རེ་ཅི་ནི་ཡ་ལེ་དེ་རོ་རན། 100万大哥，大哥来了，上一下。 家人们，现在加成啊，现在加成，这你来去票加入我们的，这里的的。现在加成，家人们，现在加成，有票的现在上啊。 大哥们，大哥们，帮忙一下，帮忙一下，帮忙一下。 有票的所有人能不能点赞一下？谢谢大家，谢谢。欢迎欢迎，从的大哥，现在加成，感谢感谢这波大哥。 康巴男孩28级大哥， 谢谢谢谢， 帮忙一下。 现在加成啊，家人们，有 加油加油，帮忙一下。 哎呦，你压 现在加成，加成上面直接压下去，把他给压过去。哎呦， 拿过加挂压过去。哎呀，家人们，来加挂个压过去，你来对对了。ད་རོ་གི་དོག་ཛུ་ཛའི་ཉོ་དུ་ཛ་ན་ཤོ་ཚུ་ད་ནས། ཅན་གི་འུ་ད་ཅ་ང་ང་གི་ཅོ་ད་ཤེ་ཅ་ར་མ་ཨིན་གན་ཅ་ལེ་ཤ་ཅེ་ད། ཨ་མ་མ་དེ་རིང་ངས་དོ་ཡིན་དེ་ཁྱེར་ཡས་སུ་ཟིན་ན་མང་གོ་80་50་ནི་མི་ཚོ་འགྲོ་རྒྱུ་སུ་མང་ནང་རྒྱུ། ཨེ་ཅོ་དེ་རེ་གོ་ཟེ་གོ་དུ་གོ་བ་དེ་དེ་ཡུ་རི་ཁོ། རྒྱའོ། འདི་ཅི་སི། མ་མ་དེ་རིགས་ཅི་རེད། ངས་དེ་ ཤོག་རྒྱུ་ཤ་ཅ་ར་མ་ཤོག་རྒྱུ་ཤ་ཤོག་རྒྱུ་ཤ། ཤོག་རྒྱུ་ཤ་ཤོག་རྒྱུ། འདི་ཅི་སི་ཤོག་རྒྱུ་ཤོག་有 གང་རེད་གང་རེད་གང་རེད། 欢迎欢迎，帮忙一下。 感谢感谢感谢，能上票的给我上一下，家人们能上票的给我上一下，谢谢大家。 哎呦，又输了。 票加入了没？哎呦，烦得很，谢谢大家。 已经输了，票加入了没？ འདྲེ་ཅི་ཉིད་ཕལ་དུ་ཕ་སོ་སི་ན་དང་འདྲ་གི་དོ་ཁྲོ་ཕ་ཆོ་ཙེ་ག་ཆ་ལ། ཆོ་ཁར་ཕོ་བེ་རི་དྲ་ཡོད་ག་ཆི་ཟིན་འདྲ་ཡོད་མེད་ལི་གེ་ཆ་ཆོ། ཕོ་བེ་མི་བེ་ཆེ་ཡོད་མ་བ་ཙེ་དུ་ཉོ་ཡོད་ཙེ་ཙེ་གི་རེད། ཉི་ས་ཟེ་ཡི་བི་ཤི་དོ་གོ། ཁོ་གྲུ་པ་བ་མ་ཡིན་ད་ཕ་ཆི་ཁོ་དོ་རོ་དེ་འདི་ཕ་ཏ་འདི་རེ་ཁོ་ནི་ནི་ཆེ་བི་འདི་ཆི་ཤི། ཉི་ས་ཟེ། ཅིག་དང་ང་པ་རང་དོ་ར་ལ་རེད་དེ་ངས་ཅན་གི་ཕོ་བེ་མི་བེ་ཆེ་ཡོད་མ་ད་ཡ། ཨ་རེ་ཚེ་མ་ཚེ་གི་ཛ་ལ་ཅི། ད་ཅི་བཟོ་གི་གྲུ་པ། ཀན་པ་སོ་ཡི་ས་པ་ཆ་འུ་སིར་ཏེ་ཐོང་ཞོར་དེ་ཅི་ན་ཅ་ཡ་ཡ་གི་འདྲེ་གི་སྐོར་སྤང་ད་ཅི་ཆོ། སྤང་ད་ང་ས་བཟོ་རྒྱུ་སོ་མ། གི་ད་འུ། ནམ་དུ་འདྲ་སྤང་ད་ཅིར། སྤང་ད་ད་ལྟ་བཟོ་རྒྱུ་མ། འདི་རྒྱུ་ཚ་བ་བཟོ་དགོས་སེ་ང་།